evening, སཏ་ས੍རི་ཨཀཱལ། ཚང་མ་བཀྲ་ཤིས་བདེ་ལེགས། Welcome back to my vlog, our Konga family. ཚང་མ་དགོང་དྲོ་བདེ་ལེགས། ད་དགོང་དག་གི་ཆུ་ཚོད་9་དང་ཕྱེད་ཀ་ཟེར་ཤག་རོ། ད་ང་བ་ཚེ་པ་ཉལ་གི་མི་འདུག अभी वो नहीं सो रहा है मेरा लड़का, पता नहीं। यहाँ पे सोलर के साथ सब खेल रहा था, अभी रो गया देखो। ये देखो, रो गया, रो गया। ལྷན་རྒྱས་ཚོ། Good morning. ད་ད་ནི་འདུག་ཅན་དེ་ད་ལས་ཀ་བི་ཛི་རེད། ད་དཀོན་མཆོག་གསུམ། ད་གལ་སྲིད་ནས་བརྙན་ཐུང་དུ་བཟོས་རག་མ་སོང་། ཨ་ནི་རྣམ་པ་ཚོ་གི་ཡང་ག་རེ་བསམ་བསྡད་ན་ཡང་ཁོང་བརྙན་ཐུང་སླེབས་མི་འདུག་བསམ་གྱི་ཡོད་ཀྱི་རེད་རོ། ཡང་བྱས་ཙང་ཏེ་ང་ད་རིང་བརྙན་ཐུང་དེ་འདུག་ཅན་བཟོས་ཀྱི་འབད་བརྩོན་བྱེད་ཀྱི་ཡིན། ང་ད་ལྟ་བརྙན་ཐུང་འདུག་ཅན་ནས་ད་ད་ལྟ་ག་རེ་བྱེད་ཀྱི་ཡོད་མེད་ངས་སྟོན་འོང་རོགས་རྣམ་པ་ཚོ་ལ། ཨ་ནི་ང་ཚོ་ཁྲོམ་ས་ག་འདྲ་བྱེད་མེད་ལས་ཀ་ག་འདྲ་བྱེད་ཀྱི་ཡོད་མེད་དེ་པུ་ར་རྣམ་པ་ཚོ་ཨབ་ཌེཊ་བྱེད་དགོས། ཨ་ཡ། ཨ་ནི་རྣམ་པ་ཚོ་ཐུགས་སྤྲོ་པོ་ངང་ནས་ཉན་རོགས་བྱེད། आज का व्लॉग जो है बहुत मज़ेदार होने वाला है, तो लाइक कर देना बिल्कुल, शेयर करना बिल्कुल मत भूलिए, और चैनल पे नया है तो सब्सक्राइब ज़रूर कर देना प्लीज़। ཨ་ནི་ད་ང་འདུག་བྱས་ནས་ལས་ཀ་ཚར་སོང་། ཨ་མ་རེ་བྱས་པ། ཨ་ནི་ད་ནི་ཏིས་ནི་པ་ནི་པུ་རི་ང་ཡིན་པ། ངས་ཕྲུ་གུ་དེ་ཚོ་ལ་ཉོ་བ་བཏང་ཡིན་རོ། ཨ་ནི་ངས་རྣམ་པ་ཚོ་ལ་འདི་ལུང་པ་གི་པ་ནི་པུ་རི་དེ་པེ་ཀིང་བྱེད་ན་ཡང་ག་འདྲ་བྱེད་ཀྱི་ཡོད་མེད་ངས་རྣམ་པ་ཚོ་སྟོན་འོང་རོ། ཞིམ་པོ་ཞིག་ཡོད་རེད། སྤྱིར་བཏང་ནི་ལུང་པ་གཞན་དང་མ་འདྲ་བ་འདྲ་བོ་ཞིག་དཔེ་ཡག་པོ་ཡོད། འོན་ཏེ་ད་ཁོ་ཚོ་ཉོ་ག་འགྲོ་སོང་། ད་ལྟ་སླེབས་རོ། ཨ་ནི་ངས་འདུག་བྱས་ནས་ངས་སྟོན་འོང་། ག་འདྲས་བཟོ་གི་ཡོད་མེད་བཟོ་སྟངས་དེ་ཚོ་པེ་ཀིང་ག་འདྲས་བྱེད་ཀྱི་ཡོད་མེད་པར་སེལ་ལ་འོ་རོ། འོན་ཏེ་ག་འདྲས་བྱེད་ཀྱི་ཡོད་མེད་ངས་སྟོན་འོང་རོ། ཡ་ཡ། ཨ་ནི་རྣམ་པ་ཚོ་ཐུགས་སྤྲོ་ངང་ནས་གཟིགས་རོགས་གྱིས། ངའི་བུ་ད། པ་པ་ལ་ད། པ་པ། ཨ་ཙི། ཡ་ཡ། ཨ་ནི་རྣམ་པ་ཚོ་ཐུགས་སྤྲོ་ངང་ནས་གཟིགས་རོགས་གྱིས། ཨོ་ཁེ། བའི་ལ་ད། བའི། ཨ་ནི་ང་ཚོ་གི་དེ་ག་ལ་འོང་སོང་ཟེར་ན་རོ། ད་ང་ཚོ་ནང་བསྡད་ས་དེ་ག་འདྲ་ཡོད་མེད་ངས་རྣམ་པ་ཚོ་སྟོན་འོང་རོ། ག་འདྲ་བསྡད་ཀྱི་ཡོད་མེད་ངས་སྟོན་འོང་། འདུག་བྱས་ནས་འདི་སྒང་འདི་ང་ཚོ་ཁང་བདག་ག་ཅིག་ནང་རེད་རོ། ཁང་བདག་ད་ལྟ་ཡོད་མ་རེད། ཨ་ནི་འདུག་བྱས་ཁྲུས་ཁང་དང་གསང་སྤྱོད། ཁོ་རང་མིང་སུ་ནིལ་རེད། འདི་ང་ཚོ་གི་སི་ཊབ་འདི་ཚོ་བསྡད་ཉལ་འོང་རོ། དེ་ན་ཉལ་འོང་རེད་ཁོང་ཚོ། ཁོང་ཚོ་མི་ཆོག་མི་50་ཆོད་རེད། ད་དེ་ཐབ་ཚང་སུ་བྷ་ཤི་རེད། ཁོ་རང་བག་ལེབ་དཔེ་སྙན་པོ་བཟོས་རེད། མིང་ཇར་ཁན་ནི་ལབ་འོ་རེད། ཁོ་ཇར་ཁན་ནི་གཞིས་ཆགས་ནི་རེད། ད་དེ་ཡང་ཆུ་དེ་འདུག་ཨ་དེ། འདི་ཕྱི་ལོགས་ལ་སྦལ་ཀོ་ནི་རེད། ད་ད་ལྟ་མཐོང་གི་མི་འདུག་ནག་ཁུང་འགྲོ་རེད་དོ། དེ་རྨོ་མོ་དང་ངག་དབང་རྩེད་མོ་རྩེ་དེ་དེ་བ་རན་ཌ་དེ་འདུག་ཨ་ནི་གེ་ཊི་དེ་འདྲ་འགྲོ་ཡོད་རེད། ཨ་ནི་དེ་ཁང་བདག་ཅ་ལག་དེ་ཚོ་འདུག་འདི་ནང་ལ་པཱ་ལགས་མ་ཉལ་འོ་རོ། དེ་པཱ་ལགས་དེ་ཉལ་དེ་འདུག་དེ་ཅ་ལག་པུ་ར་འདི་ཤ་ཤ་འདུག་འདི་རུམ་གཅིག་འདི་རེད། དེ་ནང་ལ་ང་ཉལ་འོ་རེད། དེ་མ་ཆར་ད་ནི་སྤུ་ཡོད། མ་ཆར་ཞུ་དུ་ཡོད་དེ་ལུང་པ་ལ། ཨ་ནི་རླུང་འཁོར་བཏང་འདི་ཡོད་ད་ལྟ། འདི་ཅ་ལག་པུ་ར་འདི་བརྩིགས་འདུག་འདི་འདི་སྒང་པུ་ར་ཅ་ལག་བརྩིགས་བཞག་རེད། འདི་ཀ་པ་འགྲོ་ཆུང་ཆུང་བྱོས་འདུག་འདི་ལ། ད་ང་དེ་པ་ནི་པུ་རི་ངའི་ད་རེས་ལུང་པ་ལ་ནང་ལ་བཟོས་སྐོར་དང་པ་ནི་པུ་རི་ཡོད། པ་ནི་པུ་རི། ད་ང་ཚོའི་བཙུགས་དེ་སྐུ་ཅིག་འདི་ཆགས་ཀྱི་རེད། འདི་ཆགས་ཚར་ལ་ཚར་རེད། འདི་འཛོམས་རྫོགས་རེད། ད་པ་པ་བཟོ་དགོས། ད་པ་ནི་པུ་རི་འདི་རུ་བ་ལུང་པ་གཞན་དང་མ་འདྲ་ཅིག་ཡོད། ད་འདི་ལུང་པ་ག་པ་ནི་པུ་རི་འཛོམས་དེ། ད་ཆུ་འདི་འདུག་བ། འདི་འདྲ་བླུགས་འདུག་བ། ཁོ་ཚོས་དེ། མ་ས་ལ་གི་ཆུ་རེད། ཆུ་འདི་སྒོར་ཆེ་ན་བླུགས་ར་མ་ཤེས་རོགས། ང་ཚོ་འདི་ན་འདུག་ཆེ་འདུག་བ། ད་འདི་རུ་བ་ད། འདི་ཁོ་ཚོ་ལ་ག་རེ་མང་བ་སྤྲད་རྒྱུ་རོ་ཅིག་བྱས། མི་རིགས་མ་འདྲ་རོ་ཅིག་རོ། ད་ཉིན་ནི་ག་ང་ཚོ་མི་རིགས་ཤིག་རོ་ཅིག་རོ། ཝའོ། མ་ས་ལ། ད་འདི་ཊེ་སི་དང་པོ། ཨ་མ་ལ་དཀར་བ། ང་ཚོ་ཟས་ནི། མ་ཏྲེ། ཉ་པ་ལ་ཡ། ད་པ་པ་ཟས་རེད། ག་འདྲ་འདུག་ཡ། ང་ཚོ་ཟས་མ་རེད་ཤག་སི་པན། སི་པན་ཡོད། ཨ་ལུ་མ་རེད། ཡ། ཡ། ཁ་ན་བླུག་ཁ་ན་བླུག་མ་ལུ་མ་ལུ་སི་པན་འདུག་འདི་ན་ཡོད་ཅིག་བླུག་དགོས་མེད། ཡ། ཝ། ད་ང་ཊེ་སི་ཊི་དཀར་གི་འདུག་ད་ཁྱེད་རང་པུ་ར་ཀ། སི་པན་ཡོད་དུ་མ། དེ་སི་པན་མང་བླུག་བྱ་ཁོས། ཨོ་པོ་ཆུ་དེ་ས་མགྱོགས་པོ་ཁོ་ལ། ཨེ་ཞིམ་པོ། ང་ལ་ཆུ། ཆུ་འཐུང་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 ཁ་ཚིག་ཟམ། ཨ་མ། ཨེ་ཞིམ་པོ། ཡ་ཡ་ཨ་ནི་ཐུགས་རྗེ་རྣམ་པ་ཚོ། 9 बज गया है། ད་9་དང་ཕྱེད་ཀ་ཟིན་ཚར་ཞིག་རོ། ཨ་ནི་དགོང་དག་ཁ་ལག་འདུག་ཟ་ཚར་ཡིན། ཨ་ནི་ད་འདུག་ཉལ་ག་འགྲོ་འདོད་ཡོད། ད་ག་ཅེ་རེད། ང་ཚོ་བས། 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 ད་ཁོ་གི་ཧ་གིས་བླུགས་ས་བརྗོད་རོ། ད་ལྟ་ཚོང་རྒྱག་ས་ལ་ཚ་བོ་དཔེ་བཟོས་ཤིང་སྟོན་འོང་རོ། དོ། ད་ན་ན་ན། One, two, three. དེ་ཐ་ལབ་ཆེ། ད་དེ་དོ་དང་པོ་དེ་འདུག་ཆེ། དེ་ཁ་ཆུ་དེ་ཟས་སོ། ཁ་ཆུ་དེ་ག་བ་དོ། སྤྱི་བཏང་ཁོ་དུག་ལོག་སྒམ་ནང་ལ་ཡོད་རེད་ཡོ། ཡིན་ནའི་དེ་ནང་བླུགས་ན་སྟོན་བདེ་བོ་དོ། ཨོ། ཏང་ན་ན་ན། དེ་ཁོའི་དུག་ལོག་ད་ཡང་དེ་པུ་ར། པེམ་པར། ཁོ་ལ་ག་རེ་དགོས་རེད། པེམ་པར་དགོས་རོ། པེམ་པར་གཅིག་ད། ཀྱེ་བསྡད་འདུག་ཀྱེ། ཨོ་རྐང་རྒྱ། དེ་ཀུ་ཅོ་གསུམ་སྦྲང་མ་དང་ལས། དེ་གོ་ད་ལྟ་རུ་མལ་དེ་གོ་དེ། ད་ལྟ་རུ་མལ་དེ་གོ་ཀྱོག་ཏྲེ། ད་ལྟ་དེ་ནི་ངའི་རུ་མལ་ཅི་ལེན་སོ་ཡ། ཨ་ཙི་ད་ལྟ་རུ་མལ་དེ་ད་ལྟ་རང་དེ་འདུག་རོ། དེ་ཀུན་སྤྱོད་སོང་རུ་མལ། སྦྲང་མ་དེ་འཇུས་པ། ཡ་ད་དེ་སྒོ་རྒྱག་ཤག་ངས་དེ་ནི་མ་བཏང་ཤག་འོ་ད། སོ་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 སོ། ད་སྦྲང་མ་དེ་དེ་ནི་མ་བཏང་ཡིན་པ། སྒོ་རྒྱག་ཤག་ཨ་མ་ཡི། ཡ་ཡ་ཨ་ནི་ཚེ་རིང་། Good night. ང་དེ་ཕ་ར་ལ་ཁོ་ཚོ་ཉལ་རེད་དེ། ཉལ་བུ་བུ་ཚ་ཤི། ཡ། Good night. Good night. འོན་ཏེ་ད་དགོང་དག་ཆུ་ཚོད་སིམ་ཤག་ད་ཉལ། སྦྲང་མ་ལས་སྐྱེ་དཀོན་མཆོག་གསུམ། སྦྲང་མ་ཡོད་ཆེན་པོ་ལས་སོ། སྟོབས་ཀྱི་ད་ན་ཁོ་ཧ་གིས་སྟོན་མ་སོ་ཡ། ཧ་གིས་སྟོན་དུས་ཙམ་པར་རོ། སྦྲང་རྩི་སེའུ་ཇུ་ཡོ། འོ་དེ་འདི་གང་བསྡད་དེ་དོ། ནམ་སང་བར་ང་ཚོ་པའི་སོ་རྒྱག་གི་རེད་བསམ་ནས་ཞལ་ཇོ། དེ་གི་ངེད་ཀྱི་ཇུས་ནི་ཕྱི་ལོགས་གཡུ་བ་སྒྲོན་པ། རྣམ་པ་ཚོ་མཐོང་ཡོད་ཀྱི་རེད། ཨ་ནི་ཉལ་ཡིན་རོ། ཨ་རྣམ་པ་ཚོ་ལ། ཚང་མ་ལ་བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ། ཨ་ནི་བརྙན་ཐུང་ད་ག་རང་ཙམ་བཞག་ཡིན། ཨ་ནི་ཅེ་ནལ་ལ་གསར་པ་ཡིན་ན། ཡང་བསྐྱར་སྒོ་ནས་སབ་སི་ཀ་རའིབ་ཡིན་གཅིག་བྱེད་རོགས་གྱིས། ཨ་ནི་བོད་རྒྱལ་ལོ། བེལ་ཨའི་ཀོན་དེ་མནན་མེད་ན་བེལ་ཨའི་ཀོན་ཛ་རུར་མནན་བྱེད་རོགས། ཡ་ཡ་ཨོ་ཀེ། བོད་རྒྱལ་ལོ།